ཨ་རིའི་གཞུང་ཕར་ད་སྲིད་འཛིན་ཕར་ཕེབས་དུས་ཙམ་པ་ལ་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཆེད་དུ་རྒྱ་ནག་གཞུང་དང་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། སྐྱབས་མགོན་མཆོག་སྐུ་ཚབ་ལྷན་རྒྱས་ལ་གྲོས་མོལ་འགོ་བཙུགས་དགོས་འདུག་ཟེར་བྱས་འདི་ཞུ་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་ཕྱི་ཟླ་5་པའི་ཚེས་14་དང་15་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཡང་རྒྱ་ནག་ཏུ་འཚམས་གཟིགས་སུ་ཕྱོགས་ཕེབས་གནང་རྒྱུ་ཡིན་པ་དང་བསྟུན་བྱས། ཨ་རིའི་གྲོས་ཚོགས་འཐུས་མི་དང་བོད་དོན་ལ་དོ་སྣང་ཡོད་པའི་གྲོས་ཚོགས་འཐུས་མི་མང་པོས་རྒྱ་ནག་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ཐོག་གླེང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། དེ་ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཇེ་ཀི་རོ་ཟན་ལགས་དང་ཇོན་ཀར་ཊིས་ལགས་གཙོས་པའི་གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གོ་ཝན་ལགས་དང་ཡང་ཀིམ་ལགས་བཅས། ཆབ་སྲིད་ཚོགས་པ་ཟུང་འབྲེལ་གྱི་འཐུས་མིས་སྣེ་ཁྲིད་དེ་འཐུས་མི་མང་པོས་ཨ་རིའི་བོད་དོན་ཆེད་དུ་དམིགས་བསལ་འབྲེལ་མཐུད་པ་རའི་ལི་བර්ན་སི་ལགས་ལ་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་དག་ཐོག་གསལ་བཤད་དང་འགན་འཁུར་བཞེས་དགོས་པའི་རེ་སྐུལ་ཞུས་ཡོད་པ་རེད་ལ། བོད་ཕྱི་ནང་གཉིས་ཀྱི་བོད་མིས་སྲིད་འཛིན་ཊམ་མཆོག་གིས་ཞི་ཅིན་ཕིང་དང་མཇལ་མོལ་གནང་རྒྱུ་དེ་ནི་གོ་སྐབས་ཆེན་པོ་ཞིག་ལ་ངོས་འཛིན་གནང་གི་འདུག། ད་ཨ་རིའི་སྲིད་འཛིན་ལ་ང་ཚོའི་ཞུ་གཏུག་གཙོ་བོ་དེ་གཅིག་བོད་དེ་ལོ་རྒྱུས་ཐོག་ནས་བོད་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ། ད་ལྟའི་ཆ་ལ་དགྲ་བོ་རྒྱ་ནག་དང་ཐ་དད་ཡིན་པ། ལྷག་པར་དུ་ཅིག་དགྲ་བོ་རྒྱ་ནག་གཞུང་གིས་ད་ལྟ་བར་དུ་ཅིག་མི་ལོ་70་ནང་ལོགས་ལ་ཅིག་བོད་ཀྱི་ངོ་བོ་རྩ་བརླག་བཏང་ཡ་དང་ནང་བཞིན་བོད་ཀྱི་རིག་གཞུང་དང་དེ་ཚོ་ཆ་ཚང་ཅིག་མེད་པ་བཟོ་ཡ་གི་ཆེད་དུ་ཁོང་ཚོས་ཐབས་བརྒྱ་ཇུས་སྟོང་བྱས་བྱས་དུས་ད་ལྟ་བར་དུ་ཁོ་རང་ཚོ་གིས་བྱ་ངན་མང་པོ་ཅིག་སྤེལ་ཡོད་རེད་ལ། ད་ལྷག་པར་དུ་ནི་ཅིག་སྤྱི་ཟླ་3་པའི་ཚེས་12་ལ་ཅིག་མི་རིགས་བསྲེས་ལྷད་བཏང་ཡག་གི་ད་ལྟའི་ཆ་ལ་ཁྲིམས་འཆར་ཅིག་ནི་ཁྲིམས་ལ་གཏན་འབེབས་བྱས་པ་དེའི་ཐོག་ལ་ཅིག་ང་རང་ཚོ་གི་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་མཆོག་ཆ་མཚོན་པ་ཡིན་ནའི་གང་ལྟར་དེ་ཚོའི་ཐོག་ལ་ངེས་པར་དུ་ནི་ཅིག་གླེང་སློང་བྱེད་ཡག་གི་ཐོག་ལ་ང་ཚོའི་ངོས་ནས་འབོད་སྐུལ་དང་རེ་བ་ཞུ་བསྡད་ཀྱི་ཡོད། ད་ལག་གཉིས་ཐལ་མོ་སྦྱར་བྱས་ནས་འབོད་སྐུལ་ཞུ་ཡས་ལ་རེད་བ། བོད་ནང་ལ་བོད་མི་ཚོ་ལ་འགྲོ་བ་མིའི་ཐོབ་ཐང་ཏིལ་འབྲུ་ཙམ་ཡང་མེད་པ་དང་། ཨ་ནི་ཁོར་ཡུག་སྲུང་སྐྱོབ་མེད་པ་དང་། སྐད་ཡིག་གི་རང་དབང་མེད་པ་དང་། ཆོས་དད་རང་དབང་མེད་པ་དང་། ལྷག་པར་དུ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་གར་སོང་ཆ་མེད་གྱུར་བྱས་ནས་ལོ་ངོ་31་འདུག་བྱས་ནས་འཁོར་བསྡད་ཀྱི་ཡོད་རེད། འདི་དང་འབྲེལ་བའི་གི་བོད་ནང་ལ་ཡོད་པའི་གི་ཆབ་སྲིད་བཙོན་པ་མང་པོ་ཅིག་ཉིན་འཁྱོལ་བ་ཡིན་ན་མཚན་འཁྱོལ་གྱི་ཡོད་མ་རེད། བྱས་ཙང་ཨ་ནི་ཡང་མང་པོ་ཅིག་གར་སོང་ཆ་མེད་དུ་གྱུར་བསྡད་ཡོད་རེད། དེ་བྱས་ཙང་ཨ་ནི་བོད་ནང་ལ་ཡོད་པའི་གི་གཞིས་བཞུགས་སྤུན་ཟླ་ཚོ་ལ་རང་དབང་ཡོང་ཡས་དང་བོད་ཀྱི་ཆེད་དུ་ལ་ཨ་ནི་བཀའ་མོལ་གནང་ཡས་དེ་འདུག་བྱས་ནས་ཞི་ཅིན་ཕིང་མཉམ་དུ་ལ་ཨ་ནི་ཌོ་ནལ་ཊམ་མཆོག་གིས་གནང་རོགས་གྱིས་ལབ་ནས་འབོད་སྐུལ་ཞུ་ཡས་དང་། དུས་སྐབས་འདི་དང་བསྟུན་བྱས་བོད་ནང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་བོད་མི་གཉིས་ཀྱིས་སྲིད་འཛིན་ཊམ་ལ་རེ་འདུན་བཏོན་པའི་ནང་། བདེ་འཇགས་ཆེད་མཚན་ཡོངས་གྲགས་གནང་འདོད་མེད་པའི་བོད་མི་གཅིག་གིས། བོད་ནི་རང་བཙན་གྱི་ལོ་རྒྱུས་ལྡན་པའི་རྒྱལ་ཁབ་ཅིག་ཡིན་ལ། རྒྱ་ནག་གིས་ལོ་ངོ་70་རིང་དྲག་གནོན་བྱས་ཀྱང་། བོད་མིས་གོང་ས་མཆོག་ལ་དད་པ་དང་རང་དབང་གི་སྙིང་སྟོབས་ལ་འགྱུར་བ་གཏོང་ཐུབ་མེད། གོང་ས་མཆོག་བོད་དུ་གདན་འདྲེན་ཞུ་རྒྱུ་དེ་གལ་ཆེན་པོ་ཡིན་ཞེས་གསུངས་བྱུང་། ཡང་བོད་ནང་གི་བོད་མི་གཞན་ཞིག་གིས་རྒྱ་ནག་གཞུང་གིས་བོད་དོན་ནར་འགྱངས་སུ་མ་བཞག་པར། གོང་ས་མཆོག་ཞལ་བཞུགས་པའི་སྐབས་དེར་ཁོང་གི་སྐུ་ཚབ་དང་མཉམ་དུ་གྲོས་མོལ་གྱིས་བོད་ཀྱི་དཀའ་རྙོག་སེལ་ཐབས་ཡོང་བའི་རེ་འབོད་གནང་གི་འདུག། ཨ་རིའི་གཞུང་ལ་མཚོན་ན། ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་རིམ་པ་བཞི་པའི་མཚན་གནས་ཡོད་པའི་ལྷོ་དབུས་ཨེ་ཤ་ཡའི་སྡེ་ཚན་གྱི་དྲུང་ཆེའི་ཕྱག་རོགས་ས་མིར་ཀ་པུར་ལགས་ཕྱི་ཟླ་4་པའི་ཚེས་20་ནས་22་བར་བལ་ཡུལ་དུ་ལས་དོན་འཚམས་གཟིགས་ལ་ཕེབས་པའི་སྐབས། བལ་ཡུལ་གྱི་ཕྱི་སྲིད་བློན་ཆེན་ཤི་སིར་ཁ་ནལ་མཆོག་ལ་1995་ནས་བཟུང་བོད་མི་སྐྱབས་བཅོལ་བ་ཚོར་ངོ་སྤྲོད་ཡིག་ཆ་སྤྲོད་མཚམས་བཞག་པ་དེ་བསྐྱར་གསོ་གནང་སྟེ་རོགས་སྐྱོར་གནང་དགོས་པའི་སྐུལ་མ་གནང་ཡོད་པ་ཡང་བྱུང་ཡོད། གྲོས་ཚོགས་ནང་ད་བར་དུ་བོད་དོན་ཁྲིམས་ཡིག་གཏན་འབེབས་རིམ་པར་གནང་ཡོད་ལ། ད་དུང་ཕྱི་ཟླ་4་པའི་ནང་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རིག་སི་ཀོཊ་ལགས་དང་ཇེཕ་མར་ཀ་ལིན་གཉིས་ཀྱིས་བོད་ནང་གདུག་རྩུབ་ཀྱི་གནས་སྟངས་ལ་ངོས་འཛིན་གྱི་ཁྲིམས་འཆར། Tibet Atrocities Determination Act གསར་པ་ཞིག་བཏོན་ཡོད། ད་རེས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་རྒྱ་ནག་ཏུ་ཕྱོགས་ཕེབས་གནང་རྒྱུ་དེ་ནི་ཕྱི་ལོ་2017་རྗེས་སུ་ཐོག་མར་འགྱུར་རྒྱུ་ཡིན་ཞིང་། ཞི་ཅིན་ཕིང་དང་མཉམ་ཚོང་དང་། འཕྲུལ་རིག་གནད་དོན། ཨི་རན་དང་བྱང་ཀོ་རི་ཡ་སོགས་དང་འབྲེལ་བའི་གནད་དོན་ཆེ་ཁག་མང་པོའི་ཐོག་བཀའ་བསྡུར་གནང་སྲིད་པ། གནད་དོན་དབྱེ་ཞིབ་པ་ཚོས་སྔོན་དཔག་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།